པོ་ཆེའི་དགོངས་གཞི་ག་རེ་ཡོད་པ་དེ་གི་དོན་དག་ལས་དོན་བྱེད་པོ་དེ་རེད་ད། བྱེད་མཁན་དེ་རེད་ད། དོན་བྱེད་རེད་ཟེར་གསུང་གི་ཡོད་རེད་ད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་མཚན་གནས་དང་འབྲེལ་བའི་ཐོག་ནས་ལས་ཀ་ཞིག་བྱེད་དགོས་ཀྱི་ཡོད་རེད། ད་ནང་བཞིན་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཡང་སྐུ་ཚབ་མཚོན་པའི་ཐོག་ནས་ལས་ཀ་ཞིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་ལས་གཞི་རྒྱ་ཆེན་པོ་རེད། དེ་བྱང་ཨ་མི་རི་ཀ་ཟེར་ཙམ་པ་ད་ཨ་མི་རི་ཀ་དང་ཁེ་ན་ཌ་གཉིས་ཀ་ནང་ལོགས་ལ་ཡང་གཙོ་བོ་གཙོ་བོ་ཆབ་སྲིད་ཀྱི་ལས་དོན་བྱེད་དགོས་ཀྱི་ཡོད་རེད། ཕོ་བྲང་དཀར་པོ་ནས་བྱས་ནས་ཕྱི་སྲིད་ལས་ཁུངས་རེད། ད་ནང་བཞིན་གྲོས་ཚོགས་གོང་འོག་དེ་རེད། ཨ་ནི་དེའི་སྒང་ལ་ཡ་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཡ་ཆབ་སྲིད་ཀྱི་ལས་དོན་ད་ཤུགས་ཆེ་བྱས་ཏེ་ངས་ད་ལྟ་དེ་ICG རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ད་ནང་བཞིན་གྱི་ད་Student for Peace རེད། ཨ་ནི་ང་ཚོ་སྒྲིག་འཛུགས་ར་མང་པོ་ཅིག་དེ་ཐོག་ལ་དཀའ་ལས་བརྒྱབ་བསྡད་ཀྱི་ཡོད་དུས་ཙམ་པ་དེ་གའི་དེ་གི་ད་ནུས་པ་མཉམ་དུ་ག་འདྲས་སྤུངས་དགོས་རེད། འདིའི་སྒང་ལ་ཤུགས་རྒྱག་ཡ་གཅིག་ཡིན། ལྷག་པར་དུ་ད་ད་ལྟའི་ཨེ་ལགས་གསུངས་ནང་བཞིན་རེད། ང་ཚོ་འོས་བསྡུ་ཆེན་མོའི་སྐབས་ལ་བཟའ་ཚང་བར་ལ་ཡ་རྙོག་དྲ་ཆགས་བྱས། གཅིག་བློ་བཟང་སེང་གེ་ལགས་རྒྱབ་སྐྱོར་བྱེད་མཁན་བྱས། གཅིག་ང་རྒྱབ་སྐྱོར་བྱེད་མཁན་བྱས། ཡང་ནང་མི་སྤུན་མཆེད་སྤུན་མཆེད་བར་ལ་གཙོ་བོ་ཤོར་བསྡད་མཁན་ཚོ་ཆགས། དགའ་པོ་དེ་འདྲའི་ཁག་ཁག་ཆགས། ད་དེ་འདྲ་མི་འདྲ་ཞིག་བྱུང་ཤག་ཡང་ཕྱོགས་གཅིག་ནས་བལྟས་པ་ཡིན་ན། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་དེ་སྔ་ཁྱོན་ངོ་མི་ཤེས་མཁན་དེ་ནི་ཡང་གྲོགས་པོ་གྲོགས་མོ་དེ་ཆགས་བྱས། ཐུག་མ་མྱོང་མཁན་ཚོ་གི་ཡང་སྐད་འཕྲིན་དང་དེ་ཚོ་ནང་ལ་ཡང་དེ་ཆགས་བྱས། ད་ག་ནང་ང་ཚོ་གནས་ཚུལ་མང་པོ་ཆགས་པ་རེད། དེའི་ཤུལ་འདི་ད་ལྟ་ཆ་ཚང་ཅིག་ཡལ་མི་འདུག་བསམ་བསམ་འདྲ་ཅིག་འདུག་ད་འདི་ང་ཚོ་ད་གིན་སྐལ་རྡོར་ལགས་དོན་ཚན་གཉིས་ནང་གཅིག་གཅིག་སྒྲིལ་གསུང་ཡ་དེ་རེད། ད་ང་ཚོ་ཚར་དགོས་ཡ་དེ་ཚར་ཚར་བ་རེད། དེ་ད་འདི་ཚར་བའི་རྗེས་ནས་སོ་སོ་སྒེར་སོ་སོར་ཕྱིན་པ་ཡིན་ནའི་ད་ཅིག་སྐུ་མདུན་ང་ཚོ་བཀའ་བཀྱོན་ཕེབས་པའི་སྐབས་དེ་ལ་ཞུས་པ་ཡིན། སྒེར་གྱི་འཁོན་འཛིན་རྩ་བ་ཉིད་ནས་མེད། མ་འོངས་པར་ལས་དོན་ག་རེ་བྱས་པ་ཡིན་ན་ལྷག་བསམ་རྣམ་དག་རང་ཡིན་ཞེས་ཞུས་པ་ཡིན། ད་ལྟ་ཡིན་པ་ནས་ད་ག་རང་ཡིན། བྱང་ཨ་མི་རི་ཀའི་གི་དོན་གཅོད་འགན་འཁྱེར་བའི་སྐབས་ལ་ཡིན་པ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བསམ་བློ་མཐུན་མ་མཐུན་དང་།